སྲས་ཀྱི་དགའ་མ་བཅས་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱི་ངོས་ནས་ཕ་མས་གཙོས་པའི་ནང་མི་ཡོངས་ཅེས་ནས་ལབ་དུས་ཕ་མས་ཟེར་ཡ་དེ་ལ་ཡང་འབྲེལ་སྒྲ་འཁྲིད་ཀྱི་ཡོད་པས་བྱེད་སྒྲ་འཁྲིད་ཀྱི་ཡོད། དེ་ཡང་ང་ཚོ་བྱེད་སྒྲ་འབྲེལ་སྒྲ་ནང་ལོགས་ནས་མང་ཤོས་ནོར་བསྡད་ཡ་གི་གནས་ཚུལ་གཅིག་རེད། ཁྱེད་རང་གི་ངོས་ནས་ག་འདི་འཁྲིད་ཀྱི་ཡོད། དེ་ཡང་ཕ་མས་གཙོས་པའི་ནང་མི་ཡོངས་ཅེས་ནས་ལབ་ཡོང་དུས་ཕ་མས་ཞེས་པ་དེ་ལ་ཡང་འབྲེལ་སྒྲ་བྲིས་པ་ཡིན་ན་རྦད་དེ་ནོར་བ་རེད། དེ་བྲིས་པ་དེ་ག་རེ་བྲིས་དགོས་རེད་ཟེར་ན། ཕ་མས་གཙོས་པའི་ནང་མི་ཡོངས་ཅེས་ནས་བྱེད་སྒྲ་ངེས་པར་དུ་བྲིས་དགོས་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། ཕ་མ་ཡིས་གཙོ་བོར་བྱས་པའི་ཟེར་ཡ་གི་ཚིག་དེ་ཡར་བསྡུས་བཞག་ནས་ཕ་མས་གཙོས་པའི་ནང་མི་ཡོངས་ཅེས་ནས་ལབ་ཀྱི་ཡོད་རེད་ལ། ད་ག་ནང་བཞིན་གྱི་བླ་མས་དབུས་པའི་ཆོས་གྲོགས་རྣམས་ཅེས་ནས་ལབ་བྱས་ནས་འབྲེལ་སྒྲ་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་བླ་མས་དབུས་པའི་ཆོས་གྲོགས་རྣམས་ཅེས་ནས་ལབ་ཡོང་དུས་བླ་མ་ཡིས་དབུ་བྱས་པའི་ཆོས་གྲོགས་རྣམ་པ་ཅེས་ནས་ལབ་ཀྱི་ཡོད་རེད། དེ་འདྲའི་ལབ་དུས་ཙམ་པ་ལ་ངེས་པར་དུ་བླ་མས་གཙོས་པའི་བླ་མས་དབུས་པའི་ཅེས་ནས་ལབ་དུས་ངེས་པར་དུ་བྱེད་སྒྲ་བྲིས་དགོས་རེད།